བོད་ཀྱི་དུས་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་རིགས་ཀྱི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021གི་ཕྱི་ཟླ་3པའི་ཕྱི་ཚེས་17དང་རེས་གཟའ་ལྷག་པ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་རིང་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི། རྒྱ་གར་བཅའ་སྡོད་རྒྱ་ནག་གི་གཞུང་ཚབ་ནས་གསལ་བསྒྲགས་ཅིག་སྤེལ་ཏེ་ཡོད་གནད་དོན་ཆགས་ཀྱི། གསལ་བསྒྲགས་འདིའི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། རྒྱ་གར་ནས་མི་སུ་འདྲ་ཅིག་རྒྱ་ནག་ལ་འགྲོ་འདོད་པ་ཡིན་པ་ཡིན་ན་ནི། རྒྱ་ནག་གི་ཐོངས་མཆན་རག་ཡག་གི་ཆེད་དུ་རེད་བ། བི་ཛ་རག་ཡག་གི་ཆེད་དུ་ངེས་པར་དུ་རྒྱ་ནག་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་རྒྱབ་དགོས་ཀྱི་ཡོད་ཅེས་བཤད་བཞག་རྒྱུ་གི་གནས་སྟངས་ཆགས་ཀྱི། ད་འདིའི་གི་གནས་ཚུལ་དེ་ཡིན་པ་ཡིན་ན་ནི་ཁ་སང་ཕྱི་ཚེས་15ཉིན་ཐོན་པ་རེད། ད་ཡོངས་ཁྱབ་ཀྱི་ཅིག་གནས་ཚུལ་དེ་ཡོངས་ཁྱབ་ཆགས་ཡ་ཅིག་ཡོད་རེད་བ། དེ་ཕྱི་ཚེས་16འམ་ད་དེ་རིང་གི་འདུག་སེ་རིམ་པས་ཆགས་ཡོང་ཡ་གི་གནས་ཚུལ་དེ་རེད། ད་གནས་ཚུལ་འདི་རྒྱ་གར་གྱི་གསར་ཁང་ཚོས་གླེང་སློང་ཤུགས་ཆེན་པོ་ཞེ་པོ་དེ་འདྲ་གས་བྱས་ཏེ་ཡོད་གི་གནད་དོན་ཆགས་ཀྱི་མི་འདུག་ཡིན་པ་ཡིན་ན་ལས་ད་ཧིན་དུ་རེད། ད་ནང་བཞིན་གྱི་ཨ་ནི་ཧིན་དུ་སྟན་ཊའིམ་སི་ཡོད་རེད་བ། ཧིན་དུ་དུས་བབ་ལ་སོགས་པའི་ཅིག་གནས་ཚུལ་འདི་སྐོར་ལ་རོབ་ཙམ་ཅིག་གླེང་སློང་བྱས་ཏེ་གི་ཕྱོགས་གཞན་ནས་ད་ལྟ་རྒྱ་གར་གྱི་དབྱེ་ཞིབ་པ་ཚོས་དེ་ལ་ཏོག་ཙམ་ཅིག་ཐུགས་སྣང་ཤུགས་ཆེན་པོ་གནང་བསྡད་ཡ་གི་གནད་དོན་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ལྷན་རྒྱས་ལ་འདི་གནས་ཚུལ་འདི་ཁྱེར་ནས་རེད་བ། བགྲོ་གླེང་ཟེར་ནས་མི་འདུག་གླེང་སློང་གི་ལམ་ནས་རོབ་ཙམ་ཅིག་ཨ་ནི་འདུག་ཞུས་ན་བསམ་སོང་། ད་འདི་གི་གནས་ཚུལ་འདི་ཡིན་པ་ཡིན་ན་ནི་ཕྱི་ཚེས་15ཉིན་ལ་རྒྱ་ནག་གི་གཞུང་ཚབ་ནས་གསལ་བསྒྲགས་ཅིག་སྤེལ་བ་རེད། ད་རྒྱ་གར་བཅའ་སྡོད་རྒྱ་ནག་གཞུང་ཚབ་ཀྱི་གསལ་བསྒྲགས་འདིའི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་རྒྱ་གར་ནས་རྒྱ་ནག་ལ་འགྲོ་སྐྱོད་ཆོག་གི་ཡོད། འགྲོ་སྐྱོད་ཆོག་བཞག་རྒྱུ་ཁ་སང་ཕྱི་ཚེས་15ཉིན་ནས་ཟེར་གོ་ད། འགྲོ་སྐྱོད་ཆོག་པ་འདིའི་ནང་ལོགས་ལ་ད་ཐོངས་མཆན་ཞུ་དགོས་ཀྱི་ཡོད་རེད་པ། ཐོངས་མཆན་ཞུ་ཡའི་ནང་ལོགས་ལ་ཚོང་དོན་གྱི་ཆེད་དུ་རྒྱ་ནག་ལ་བསྐྱོད་ཡ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ལས་ཀའི་ཆེད་དུ་རྒྱ་ནག་ལ་བསྐྱོད་ཡ་ཡིན་པ་ཡིན་ན་རེད། ཨ་ནི་ནང་མི་གཉེན་ཉེ་ཐུག་འཕྲད་ཀྱི་ཆེད་དུ་རྒྱ་ནག་ལ་བསྐྱོད་ཡ་ཡིན་པ་ཡིན་ན་རེད། གང་ལྟར་འདི་གསུམ་ཀའི་ཐོག་ལ་བསྐྱོད་མཁན་སུ་འདྲ་ཅིག་ཡོད་པ་ཡིན་པ་ཡིན་ན་ལས། ཐོངས་མཆན་འམ་ད་བི་ཛ་ཟེར་གྱི་རེད་པ། འདི་རག་ཡ་གི་ཆེད་དུ་ངེས་པར་དུ་རྒྱ་ནག་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་རྒྱབ་དགོས་ཀྱི་ཡོད། ད་འདི་ག་བ་ནས་རྒྱབ་དགོས་ཀྱི་རེད་པ། རྒྱ་གར་ནང་ནས་སྐད་བཤད་དགོས་རེད་པ། རྒྱ་གར་ནང་ནས་མི་གཅིག་རྒྱ་ནག་ལ་འགྲོ་གི་ཡིན་ཟེར་དུས་རྒྱ་གར་ནང་ལ་རྒྱ་ནག་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་རྒྱབ་དགོས་ཀྱི་ཡོད་ཅེས་ནས་ཞུ་གི་ཡོད་རེད་པ། ད་འདི་གི་སྐད་ཆ་འདི་ཆ་བཞག་པ་ཡིན་པ་ནི་ཆབ་སྲིད་ཀྱི་སྐད་ཆ་ཟེར་ནས་མི་འདུག་ཅིག་ཨ་ནི་རྩོད་གླེང་བསླང་ཡ་ཅིག་ཡོད་རེད་པ། རྩོད་གླེང་བསླང་ཡ་རེད། ད་ག་ནང་བཞིན་གྱི་གནོན་ཤུགས་ཀྱི་ཨ་ནི་སྐད་ཆ་ཅིག་ཆགས་བསྡད་རྒྱུ་གི་གནད་དོན་ཆགས་བསྡད་ཀྱི། སྤྱིའི་ཆ་ནས་ཆ་བཞག་པ་ཡིན་པ་ཡིན་ན་ལྷན་རྒྱས་ཚང་མས་མཁྱེན་གསལ་ནང་བཞིན་རྒྱ་གར་ནང་ལོགས་ཡིན་པ་ཡིན་ན་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱ་གར་རང་གི་ཨ་ནི་ཧའི་དར་བཱད་ལ་ཡོད་བཞག་རྒྱུ་གི་འདི་ཡོད་རེད་པ། བྷ་རད་བྷ་ཡོ་ཊེག་གིས་བཟོས་བཞག་རྒྱུ་གི་ཀོ་ཝེག་སིན་རེད། ད་ག་ནང་བཞིན་ཨིང་ལན་གྱི་ཨོག་སི་ཕོར་གཙུག་ལག་སློབ་ཆེན་དང་ཨ་སི་ཊ་ར་ཛེ་ནེ་ཀ་གཉིས་ཀྱིས་བཟོས་བཞག་རྒྱུ་གི་ཀོ་བི་ཤིལ་དེ་གཉིས་མ་གཏོགས་རྒྱག་གི་མེད་པའི་གནས་སྟངས་ཅིག་རེད། གསུམ་པ་དེ་ཨུ་རུ་སུ་ནས་བཟོས་བཞག་རྒྱུ་གི་སྤུ་ཏནིག་5། ཨ་ནི་སྤུ་ཏནིག་ལྔ་པ་དེ། དེ་ཡིན་པ་ཡིན་ན་ནི་ཅིག་ག་རེ་ཟེར་དགོས་རེད། ཞིབ་འཇུག་དང་དེ་ཚོའི་ལམ་ཁ་ལ་ད་ལྟ་འགྲོ་བསྡད་རྒྱུ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་རྒྱ་ནག་ནས་བཟོས་བཞག་རྒྱུ་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་རྒྱ་གར་ནང་ལ་དེབ་སྐྱེལ་ཐོ་འགོད་བྱེད་ཡ་རེད། ཆོག་མཆན་ཞུ་ཡ་གི་གནས་ཚུལ་དེ་འདྲ་གང་ཡང་བྱུང་ཡོད་མ་རེད་ལ། རྒྱ་གར་གཞུང་གི་ཡིན་པ་ཡིན་ན་ལས་རྒྱ་ནག་ནས་བཟོས་བཞག་རྒྱུ་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་རྒྱ་གར་ནང་ལོགས་ལ་རྒྱབ་ཡ་གི་འཆར་གཞི་དེ་འདྲའི་རྩ་བ་ཉིད་ནས་ཡོད་བསྡད་རྒྱུ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། ཆགས་ཀྱི་མེད་དུས་ཙམ་པ་ལ། ད་ལྟའི་ཆ་ལ་རྒྱ་ནག་གཞུང་ཚབ་ཀྱི་སྐད་ཆ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ནི། ང་ཚོས་རྒྱ་ནག་གཞུང་ཚབ་རང་ནས་ཨ་ནི་མཐུན་འགྱུར་དེ་སྤྲད་ཀྱི་ཡིན། ད་རྒྱ་ནག་ལ་བི་ཛ་ཞུ་ཡ་ཡིན་པ་ཡིན་ན་རེད་བ། ཨ་ནི་རྒྱ་ནག་གཞུང་ཚབ་རང་ནས་མཐུན་འགྱུར་དེ་སྤྲད་ཀྱི་ཡིན། ང་རང་ཚོས་རྒྱ་ནག་ནས་བཟོས་བཞག་རྒྱུ་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་ཨ་ནི་རྒྱབ་དགོས་ཀྱི་ཡོད། ཁྱེད་རང་ཚོ་རྒྱ་གར་གྱི་མི་རྒྱ་ནག་ལ་གོང་གི་གནད་དོན་གསུམ་སྒང་ནས་ཨ་ནི་འགྲུལ་བཞུད་བྱེད་ཀྱི་ཡིན་པ་ཡིན་ན་ནི་འདི་རྒྱབ་དགོས་ཀྱི་ཡོད་ཟེར་ནས་བཤད་བཞག་རྒྱུ་གི་གནད་དོན་ཆགས་ཀྱི། ད་འདི་བཤད་བཞག་རྒྱུ་གི་གནད་དོན་ཆགས་དུས་ཙམ་པ་ལ་ལྷན་རྒྱས་ད་ག་རེ་ཟེར་དགོས་རེད། མཁྱེན་ལྡན་པ་སུ་ཡིན་པ་ཡིན་ན་ལས་བསམ་བློ་བཏང་དུས་ཙམ་པ་ལ་འདི་སྐད་ཆ་འདི་ག་རེ་བཤད་ཀྱི་འདུག་ཟེར་ཡ་གི་གནད་དོན་འདི་ཧ་གོ་དོན་གསལ་ཆགས་བསྡད་རྒྱུ་གི་གནད་དོན་རེད། དེ་ནས་འདི་རེད་བ། དེ་ནས་གཉིས་པ་དེ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་རྒྱ་ནག་ནང་ལོགས་ལ་རྒྱ་གར་གྱི་སློབ་ཕྲུག་ཁྱོན་བསྡོམས་པའི་22000ཨ་ནི་ལྷག་ཙམ་ཞིག་སློབ་སྦྱོང་བྱེད་བཞིན་པ་རེད་ཤག་ད་འདི་ན་ནིང་ཏོག་དབྱིབས་རྒྱ་ཁྱབ་རིམས་ནད་དེ་ཨ་ནི་ཁྱབ་ནས་ཕྱིན་རྒྱ་གར་ཚུར་ལོག་རེད་བ། ད་ཕར་འགྲོ་དགོས་ཀྱི་རེད་བ། སློབ་དུས་འགོ་བཙུགས་དགོས་རེད། ད་ནང་བཞིན་གྱི་ག་རེ་ཟེར་དགོས་རེད། སོ་སོ་གི་ཨ་ནི་སློབ་སྦྱོང་ལྷག་འཕྲོས་དེ་གམ་མཇུག་སྐྱེལ་དགོས་ཀྱི་རེད་བ། མཇུག་སྐྱེལ་དགོས་དུས་ཙམ་པ་ལ་འདི་གམ་ཕར་ལོག་ཡག་གི་དོན་དག་ལ་རྒྱ་ནག་གཞུང་ངོས་ནས་ཨ་ནི་ལམ་སྟོན་དང་ཨ་ནི་ཅིག་འཆར་གཞི་བཟོ་འདྲ་དེ་ནས་དམིགས་བསལ་ག་དགོས་ཅིག་བརྒྱུད་བསྒྲགས་བྱས་མེད་པའི་གནད་དོན་ཅིག་རེད་འདུག་ཟེར་ནས་ཁོང་ཚོས་གླེང་སློང་གལ་ཆེན་ཞུ་བསྡད་ཡག་གི་གནད་དོན་ཅིག་ཆགས་ཀྱི། དེ་ནས་གཅིག་འདི་ད་ལྟའི་གནས་སྟངས་འདི་ཡིན་པ་ཡིན་ན་ནི་རྒྱ་གར་ནས་ཁ་ཐུག་ཡོད་རེད་བ། རྒྱ་ནག་བར་དུ་ཨ་ནི་གནམ་གྲུའི་ཞབས་ཞུ་འབྱོར་བ་འདི་མེད་པའི་གནས་སྟངས་རེད། འདི་གཉིས་ཀྱི་གནད་དོན་འདི་མེད་པའི་གནས་སྟངས་བྱས། ད་འདི་གཉིས་ཀྱི་གནད་དོན་ཡིན་པ་ཡིན་ན་ནི་ཡང་ཅིག་གླེང་སློང་གི་ཟུར་གཅིག་གི་གནད་དོན་གལ་ཆེན་གཅིག་ཆགས་ཀྱི། ད་ང་རང་ཚོས་ཞིབ་བསམ་བཏང་ཡག་གི་གནད་དོན་གཅིག་ཆགས་ཀྱི། ད་དེ་ནས་རྒྱ་གར་གྱི་དབྱེ་ཞིབ་པ་ཚོས་རེད། ད་ནང་བཞིན་རྒྱ་གར་གྱི་ཅིག་མཁས་དབང་ཚོས་འདི་སྒང་ལ་ཨ་ནི་སྐད་ཆ་རིམ་པས་ཅིག་གསུངས་ཡོང་ཡ་ཡིན་པ་ཡིན་ན་ནི། ད་བཀའ་མོལ་རིམ་པས་ཅིག་གསུངས་ཡོང་ཡ་ཡིན་པ་ཡིན་ན་ནི། ད་ལྟའི་ཆ་ལ་ ང་ཚོས་ངེས་པར་དུ་ལྟ་དགོས་ཡ་དེ་ཡིན་པ་ཡིན་ན་ནི་རྒྱ་ནག་གི་vaccine diplomacy ཟེར་ནས་ཟེར་གྱི་ཡོད་རེད་བ། ད་ལྟ་འཛམ་གླིང་ནང་ལོགས་གླེང་སློང་ཞེ་པོ་བྱེད་ཀྱི་ཡོད་རེད། Vaccine diplomacy, vaccine diplomacy ཟེར་ནས་རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་ཏོག་དབྱིབས་ཀྱི་སྔོན་འགོག་ཡོད་རེད་བ། སྔོན་འགོག་སྨན་ཁབ་ཀྱི་ཨ་ནི་ཆབ་སྲིད་སྲིད་ཇུས་ཟེར་ནས་མི་འདུག་ཨ་ནི་ཆབ་སྲིད་རྩེད་འགྲན་ཟེར་ནས་མི་འདུག་འོ་འདི་རེད། གནས་སྟངས་འདི་བྱེད་ཀྱི་ཡོད་རེད། ད་ལྟ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི་ཨ་རི་གི་ད་ལྟའི་གི་འདི་ཡོད་རེད་བ། ག་རེ་ཟེར་དགོས་རེད། དཔལ་འབྱོར་གྱི་གསར་ཁང་གལ་ཆེ་ཤོས་ཟེར་ནས་མི་འདུག་སྐད་གྲགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། Bloomberg། Bloomberg གི་སྙན་ཐོ་སྤེལ་བསྡད་ཡོད་ནང་ལ་ཡིན་པ་ཡིན་ན་ནི་རྒྱ་ནག་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཀྱི་ཅིག་བཟོ་སྐྲུན་གྱི་བརྒྱུད་རིམ་རེད། ད་ག་ནང་བཞིན་གྱི་བརྟག་དཔྱད་བྱས་བཞག་རྒྱུ་དང་ཚོད་ལྟ་བྱས་བཞག་རྒྱུ་གི་དཔང་རྟགས་དེ་གམ་ཕྱི་གསལ་ནང་གསལ་གྱི་སྐད་ཆ་དེ་འདྲའི་ག་གོ་ཅིག་ཡོད་མ་རེད། ཡིན་པ་ཡིན་ན་ལས་ད་ལྟའི་ཆ་ལ་ཨ་ཧྥི་རི་ཀ་དང་ལེ་ཊིན་ཨ་མེ་རི་ཀ་ཟེར་ཡོད་རེད་བ། ལྷོ་ཨ་མེ་རི་ཀའི་ཁུལ་ལ་ཡིན་པ་ཡིན་ན་ནི་རྒྱ་ནག་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱ་ཁྱབ་ཟེར་ནས་མི་འདུག་ཨ་ནི་འགྲེམས་སྤེལ་བྱས་དེ་ཡིན་པ་ཡིན་ན་ནི་རྒྱལ་ཁབ་གཞན་པ་ཚང་མ་ལས་ལྷག་ག་ཅིག་འགྲོ་བསྡད་ཀྱི་འདུག་ད་དེ་ལྟ་བར་དུ་རྒྱ་ནག་གིས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་རྒྱ་ནག་ནང་དང་ད་རྒྱ་ནག་ཕྱི་ཁྱོན་བསྡོམས་པས་ད་རྒྱལ་ཁབ་ག་ཚོད་ནང་ལོགས་ལ་བརྒྱབ་ཡོད་པ་ཡིན་པ་ཡིན་ན་ལས་ཁྱོན་བསྡོམས་པས་ཏོག་དབྱིབས་སྔོན་འགོག་སྨན་ཁབ་ཀྱི་གྲངས་ཚད་དེ་ཨ་ནི་ས་ཡ་65ལྷག་ཙམ་ཅིག་བརྒྱབ་ཚར་རྒྱུ་གི་གནད་དོན་ཆགས་བསྡད་ཀྱི་འདུག་དེ་གྲངས་ཚད་དེ་ཉུང་ཉུང་མ་རེད་ཅེས་བཤད་བསྡད་ཡག་གནད་དོན་ཆགས་ཀྱི། འདི་བྱས། ད་ལྷག་པར་དུ་ཨ་ནི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ལས་ག་རེ་ཟེར་དགོས་རེད། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་འཛམ་བུ་གླིང་ནང་ལོགས་ཀྱི་ཨ་ནི་སྔོན་འགོག་སྨན་ཁབ་བཟོ་སྐྲུན་བྱེད་སའི་པི་ལན་ཊི་ཟེར་བ་བཟོ་སྐྲུན་ལས་གྲྭ་ཆེ་ཤོས་ཅིག་ཆགས་བསྡད་ཡོད་ཀྱི་གནད་དོན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྒྱ་གར་གྱིས་ཕྱི་རྒྱལ་ཁབ་ཁག་ལ་ཐ་ན་ཅིག་རྟག་པར་དགྲ་ལ་འཛིན་བསྡད་ཀྱི་པ་ཀི་སི་ཐན་ལ་ཡིན་པ་ཡིན་ན་ལས་རྒྱ་གར་གྱིས་ཏོག་དབྱིབས་སྔོན་འགོག་མཁོ་སྤྲོད་བྱས་རེད། ད་གཡས་གཡོན་གྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཏོག་དབྱིབས་སྔོན་འགོག་རིན་མེད་ངང་ནས་སྤྲད་ཡ་རེད། ད་འདི་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་འཛམ་གླིང་ལ་རྒྱ་ཁྱབ་ཀྱི་འགྲེམས་སྤེལ་བྱེད་ཡ་གི་ལམ་ནས་ཨ་ནི་དབྱིན་སྐད་ཀྱི་ཐོག་ནས་ཞུས་པ་ཡིན་ན་soft power ཟེར་གྱི་རེད་བ། ང་ཚོ་གི་ཨ་ནི་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་གྱི་ནུས་ཤུགས་ཅིག་ཡོད་རེད་བ། ཆེ་མཐོང་གི་ནུས་ཤུགས་ཟེར་ནས་མི་འདུག་ཆེ་མཐོང་གི་ག་རེ་ཟེར་དགོས་རེད། ནུས་ཤུགས་འདིའི་སྒང་ལ་ཡིན་པ་ནི་ཤུགས་སྣོན་རྒྱག་ཡ་སྒང་ལ་རྒྱ་ནག་དང་རྒྱ་གར་གཉིས་འགྲན་བསྡུར་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཡ་གི་གནད་དོན་རེད། ད་འདི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ནི་རྒྱ་ནག་གིས་རྒྱ་གར་ལ་འགྲན་རྩོད་འདི་སྔར་ལས་ལྷག་ག་ཅིག་བྱེད་ཡ་སྒང་ལ་འབད་བརྩོན་བྱས་བསྡད་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ། ད་འདི་སྔོན་ལ་ཡིན་པ་ཡིན་ན་ནི་རྒྱ་ནག་གིས་རྒྱ་གར་ལ་ག་དགོས་ཅིག་ལབ་ཀྱི་ཡོད་མ་རེད་བ། འགྲན་རྩོད་ད་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཐད་ཀར་གདོང་ཐུག་གི་ད་ལྟ་རྒྱ་གར་ནང་ལོགས་ལ་ཡོད་ཤག་ཡོད་གི་རྒྱ་ནག་གཞུང་ཚབ་ནས་རྒྱ་ནག་རང་གིས་བཟོས་ཤག་ཡོད་གི་ཏོག་དབྱིབས་སྔོན་འགོག་རྒྱ་གར་མི་སྒང་ལ་རྒྱག་གི་ཡིན་ཟེར་བཤད་ཡོང་དུས་ཙམ་པ་ལ་ད་སྐད་ཆ་འདི་འདི་རེད་བ། རྙེད་དགོས་ཡ་སྐད་ཆ་ཟེར་ནས་མི་འདུག་ཙག་སྒྲ་སྤར་ཡ་གི་སྐད་ཆ་དེ་ཆགས་ཀྱི་ཡོད་རེད་བ། ད་གནད་དོན་ཅིག་བླུག་སྙིང་འདོད་པའི་ཡར་བླངས་སྙིང་འདོད་པའི་སྐད་ཆ་དེ་ཆགས་ཀྱི་ཡོད་རེད་བ། ད་འདི་གི་སྐད་ཆ་དེ་འདི་སྔོན་ལ་མ་སླེབས་ཅིག་ད་ལྟ་ག་རེ་བྱས་ནས་སླེབས་རེད་ཟེར་ཡ་ཅིག་ཡོད་རེད་བ། སྐད་ཆ་དེ་ཆགས་བསྡད་ཀྱི། ད་ད་ལྟ་ག་རེ་བྱས་ནས་སླེབས་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། ད་འདི་ཟླ་བ་འདི་གི་ཕྱི་ཚེས་11་12་དུ་བ་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ད་ལྟའི་ཆ་ལ་འོ་རེད། ཨིན་ཌོ་པེ་སི་ཕིག་ཟེར་བ་རྒྱ་གར་ཞི་བདེ་རྒྱ་མཚོ་ཁུལ་གྱི་ཨ་ནི་རྒྱལ་ཁབ་ཆེ་གྲས་བཞི་ཅིག་ཆགས་བསྡད་ཀྱི། ཀོཌ་ཟེར་བ། ད་འདི་ཨིན་སྐད་ཀྱི་འདི་ཚིག་འདི་ཡང་ཀོཌ་གི་ག་རེ་ཟེར་བ་ཁོ་ཚོའི་ཚོགས་པ་འདི་མར་བསྒྱུར་བ་ཡིན་པ་ཡིན་ན་ངོས་བཞི། ཨ་ནི་བདེ་འཇགས་གྲོས་མོལ་ཚོགས་པ་ཟེར་ནས་ཞུས་ན་འགྲིག་གི་འདུག་ཀོཌ་ཟེར། ཀོཌ་ཟེར་ན་ད་ཡོངས་ཁྱབ་ཀྱི་ཆབ་སྲིད་ལ་དོ་སྣང་གནང་བསྡད་མཁན་ཡིན་པ་ཡིན་ན་ནི་མཁྱེན་གྱི་རེད། ད་འདི་ཚོགས་པ་འདི་ནང་ལོགས་ལ་རྒྱལ་ཁབ་བཞི། ཨ་རི། རྒྱ་གར། ཨ་ནི་ཉི་ཧོང་། ཨོ་སི་ཀྲེ་ལི་ཡ། འདི་བཞི་ཆགས་བསྡད་ཡོད་ཀྱི་གནད་དོན་རེད། ད་འདི་བཞི་གི་ཀོཌ་གི་ད་ལོ་ཕྱི་ལོ་2021གི་ཨ་རིའི་སྲིད་འཛིན་གསར་པ་སླེབས་པ་རེད། གསར་པ་སླེབས་པའི་རྗེས་ཀྱི་ཨ་ནི་ཚོགས་འདུ་འདི་ཨ་ནི་ཟླ་བ་འདི་གི་ད་ཕྱི་ཚེས་11་12ནས་འགོ་བཙུགས་ནས་ཚོགས་པ་རེད། ད་ཚོགས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ཨ་ནི་དངོས་སུ་རང་ཅིག་ཨ་རིའི་སྲིད་འཛིན་ད་ལྟའི་གསར་པ་ཇོ་བྷའི་ཌེན་རེད། རྒྱ་གར་གྱི་སྲིད་བློན་མོ་དི་རེད། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་གི་སྐོཊ་མོ་རི་སན་ཡོད་རེད། ཨ་ནི་ཇ་པན་གྱི་ཨ་ནི་ཁོ་རང་གི་མཚན་འདི་ཡོ་ཤི་ཧའེ་སུ་ག་ཡོད་རེད། ད་ཁོ་རང་ཚོ་བཞི་ཆ་ཨ་ནི་མཉམ་ཞུགས་གནང་། མཉམ་ཞུགས་གནང་པའི་འདིའི་སྒང་ལ་རྒྱ་ནག་གི་མིང་འདི་ག་རེ་ཟེར་དགོས་རེད། ཨ་ནི་ཐད་ཀར་མངོན་གསལ་གྱིས་བཏོན་ཡོད་མ་རེད། ཡིན་པ་ཡིན་ན་ལས་སྐོར་ནས་རྒྱ་ནག་ལ་གདོང་གཏུག་བྱས་རེད། རྒྱ་ནག་ལ་འགོག་རྒོལ་བྱས་རེད། ལྷག་པར་དུ་ད་ལོའི་ད་ལོ་གཉིས་ད་ཉེ་ཕྱི་ལོ་2000རེད། ཕྱི་ལོ་2021རེད། ད་ཕྱི་ལོ་2022དང་23བར་དུ་ད་གནས་ཚུལ་འདི་ཁོ་རོ་ན་ཟེར་གྱི་རེད་བ། ཏོག་དབྱིབས་ཀྱི་རྒྱ་ཁྱབ་རིམས་ནད་འདི་ག་གེ་སེ་ཅིག་བར་དུ་ཕར་ནར་འགྲོ་ཡོད་དང་མེད་ཟེར་ཡ་འདི་ང་ཚོས་ཞུ་ཐུབ་ཐིག་མ་རེད་བ། མདོར་བསྡུས་ནས་བཤད་པ་ཡིན་པ་ནི་ད་ལྟའི་ད་ལོ་གཉིས་གསུམ་ནང་ལོགས་ད་འབྱུང་འགྱུར་འདས་པའི་ལོ་གཅིག་དང་འབྱུང་འགྱུར་ལོ་གཅིག་གཉིས་ནང་ལོགས་ལ་ཡིན་པ་ཡིན་ན་ནི་འཛམ་གླིང་ནང་ལོགས་ལ་གནད་དོན་གལ་ཆེ་ཤོས་དེ་ཨ་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདིའི་སྒང་ལ་གནད་དོན་ཆགས་བསྡད་ཀྱི་ཡོད་རེད་བ། ཆབ་སྲིད་ཀྱི་ལག་ཆ་ཤུགས་ཆེ་ཤོས་ཅིག་ད་ཨ་ནི་ཆབ་སྲིད་སོ་སོའི་དབང་ཆ་ཟེར་ནས་མི་འདུག་དབང་ཤུགས་རྒྱ་སྐྱེད་དང་ཨ་ནི་རྩོད་ལེན་བྱེད་ཡ་སྒང་ལ་ཡིན་པ་ནི་ལག་ཆ་ཡག་ཤོས་ཅིག་ཆགས་བསྡད་ཡོད་ཀྱི་གནད་དོན་ཆགས་དགོས། དེ་ཡིན་དུས་ཙམ་པ་ལ་ཀོཌ་རྒྱལ་ཁབ་བཞི་དེ་བདེ་འཇགས་ཀྱི་དོན་ལ་བཙུགས་བཞག་རྒྱུ་གི་རྒྱལ་ཁབ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡིན་པ་ནི་ཀོཌ་རྒྱ་སྐྱེད་བྱེད་དགོས་འདུག་མི་འདུག་ཀོཌ་པ་ལ་སི་བཟོ་དགོས་འདུག་མི་འདུག་ཟེར་ནས་ག་རེ་ཟེར་དགོས་རེད། གླེང་སློང་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ག་འདྲས་བཟོས་དང་མ་བཟོས་ཟེར་དེ་གནས་ཚུལ་འདི་ད་རྗེས་ཀྱི་སྐད་ཆ་བྱས་རེད་བ། རྡོག་རྡོག་བཤད་པ་ཡིན་པ་ཡིན་ན་ཀོཌ་རྒྱལ་ཁབ་བཞི་གིས་ད་ཨ་རིའི་སྲིད་འཛིན་ད་ལྟའི་ཇོ་བྷའི་ཌེན་གྱིས་སྣེ་ཁྲིད་ནས་རྒྱལ་ཁབ་བཞི་གིས་མཉམ་འབྲེལ་བྱས་ནས་ཚོགས་བཞག་ཡོད། ཚོགས་འདུ་འདིའི་སྒང་ལ་ག་རེ་ཐག་གཅོད་བྱུང་བ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། འབྱུང་འགྱུར་ལོ་ཁ་ཤས་ཅིག་ནང་ལོགས་ལ་ད་རྒྱལ་ཁབ་བཞི་ཀ་གི་དཔལ་འབྱོར་མཉམ་སྤུངས་བྱས་ནས་རེད་བ། ནུས་པ་མཉམ་སྤུངས་བྱས་ནས་རྒྱ་གར་རང་ནས་ཏོག་དབྱིབས་སྔོན་འགོག་སྨན་ཁབ་བཟོ་སྐྲུན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་རྒྱལ་ཁབ་བཞི་ཨ་ནི་གཙོས་པའི་འཛམ་གླིང་གི་ཡུལ་གྲུ་ཁག་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་འགྲེམས་སྤེལ་བྱེད་ཡག་གི་ལས་གཞི་ཅིག་ཨ་ནི་གཏན་འཁེལ་བྱས་བསྡད་ཡོད་གནད་དོན་ཆགས་ཀྱི། ད་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཏོག་དབྱིབས་སྔོན་འགོག་སྨན་ཁབ་ཐེར་འབུམ་སྒང་ལ་སྐད་ཆ་བཤད་བསྡད་ཡོད་གི་གནད་དོན་ཆགས་ཀྱི། འདི་རེད། ད་འདིའི་སྐད་ཆ་འདི་སླེབས་ཡོང་དུས་ཙམ་པ་ལ་ལམ་སང་རྒྱ་ནག་ད་འདི་ཕྱི་ཚེས་11་12་འདུག་བ་སྐད་ཆ་རེད་བ། དེ་ནས་ལམ་སང་ཉི་མ་གཅིག་གི་རྗེས་ལ་ད་ཕྱི་ཚེས་13་ནས་མཇུག་སྒྲིལ། ཕྱི་ཚེས་15་ལ་ལམ་སང་ད་14་མཚམས་ཆ་15་ལ་ལམ་སང་རྒྱ་ནག་གི་སྐད་ཆ་འདི་ག་རེ་བཤད་ཡ་རེད་ཟེར་ནས་ཞུས་པ་ཡིན་ན་རྒྱ་གར་ལ་བརྡ་ཅིག་བཏང་བ་རེད་བ། ཨ་ནི་ལྟ་བསྡད་ཡོད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་རེད། ད་ལྟ་བསྡད་ཡོད་ཟེར་ཡའི་སྐད་ཆ་དེ་ད་ཨ་ནི་ཡིན་པ་ག་འདྲས་ཐག་ཆོད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། རྒྱ་ནག་གི་ཀོཌ་གི་ད་ལྟའི་ཚོགས་འདུ་ཚོགས་བསྡད་རྒྱུ་དེ་རེད་བ། རྒྱལ་ཁབ་བཞི་གི་ཚོགས་འདུ་ཚོགས་བསྡད་རྒྱུ་དེ་སྒང་ལ་ཡིན་པ་ཡིན་ན་རྒྱ་ནག་གིས་ཨེ་འདྲའི་སྐད་ཆ་བཤད་ཤག་རྒྱལ་ཁབ་བཞི་པོའི་སྲིད་འཛིན་དང་སྲིད་བློན་མཉམ་ཞུགས་བྱས་པའི་བཞུགས་མོལ་དེ་ནི་ཟེར་བ། བཞུགས་མོལ་དེ་ནི་གང་དུ་ཡང་སླེབས་རྒྱུ་མེད་པའི་འཆར་གཞི་ཅིག་རེད། མ་ཟད་སུ་གང་གི་རྒྱབ་སྐྱོར་ཐོབ་རྒྱུ་མེད་པའི་སྟོང་གཏམ་གྱི་འཆར་གཞི་ཅིག་རེད་ཟེར་ནས། འོ་འདི་བྱས་ག་རེ་ཟེར་ངན་སྨོད་ཟེར་ནས་མི་འདུག་ཨ་ནི་འདི་ལ་ཅིག་ཟུར་ཟ་བྱས་བསྡད་རྒྱུ་གི་སྐད་ཆ་དེ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་ནས་ཡོངས་ཁྱབ་སྤེལ་བསྡད་རྒྱུ་གི་གནད་དོན་ཆགས་ཀྱི། ད་འདི་གནད་དོན་འདི་སྒང་ལ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཨ་ནི་ཞིབ་འཇུག་རེད། ད་ག་ནང་བཞིན་གླེང་སློང་བྱེད་ཡ་རེད། ཨ་ནི་ག་རེ་བྱས་ནས་དེ་གས་ཅིག་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གལ་ཆེན་བརྩི་གི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། གཅིག་འདི་བྱས། གཉིས་ནི། ཉེ་བའི་ཆར་ལ་ཡིན་པ་ཡིན་ན་ནི་ཆབ་སྲིད་ཀྱི་གླེང་སློང་ཤུགས་ཆེན་པོ་ཅིག་ག་རེ་ཡོང་བསྡད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ཨིན་ཌོ་པེ་སི་ཕིག་ཟེར་ནས་རེད་བ། རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་ཟེར་ནས་ཨ་ནི་སྐད་ཆ་འདི་ཚིག་འདི་ཐ་སྙད་འདི་སྦྱར་བཞག་རེད། ཨིན་ཌོ་ཟེར་དུས་རྒྱ་གར་ཁོངས་ལ་གོ་འགྲོ་གི་འདུག་བ། ད་འདི་རྒྱ་ནག་གིས་བརྗེ་པོ་རྒྱག་དགོས་ཀྱི་ཡོད་ཟེར་ནས་ཉེ་ཆར་སྐད་ཆ་སླེབས་བསྡད་ཀྱི་ཡོད་ཀྱི་གནད་དོན་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་རྒྱ་གར་གྱི་སྲིད་བློན་མོ་དི་སྐབས་དུས་ཨ་ནི་རྒྱ་གར་གྱི་ད་ལྟའི་གི་ག་རེ་ཟེར་དགོས་རེད། ཕྱི་འབྲེལ་དམག་དོན་ཆབ་སྲིད་སྦྱོར་བ་འདི་རྒྱ་སྐྱེད་སྒང་ལ་ཡིན་པ་ཡིན་ན་ཤུགས་ཆེན་པོ་ག་ལ་གང་འཚམ་བརྒྱབ་བསྡད་ཡོད་རེད། ཨབ་གྷ་ནི་སི་ཐན་རེད། ད་ག་ནང་བཞིན་ཤྲི་ལང་ཀ་རེད། དེ་ནས་ཨ་ཧྥི་རི་ཀ་ནང་ལོགས་ལ་རེད། ད་དེ་ནས་ཕར་ཨི་རན་ནང་ལོགས་ལ་ག་བ་ག་ས་ལ་ཕར་ཅིག་རྒྱ་སྐྱེད་བྱེད་ཡ་སྒང་ལ་ནུས་པ་ཡག་པོ་ད་ཐོན་བསྡད་ཡོད་པ་གནད་དོན་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་གིས་འཛམ་བུ་གླིང་ནང་ལོགས་ལ་ད་ཨ་ནི་ས་ཆ་ག་བ་ག་ས་ལ་ཨ་ནི་ཆབ་སྲིད་དབང་ཤུགས་རེད། དམག་དོན་དབང་ཤུགས་རེད། འདི་ཚོ་རྒྱ་སྐྱེད་བྱེད་ཡ་གི་ཨ་ནི་འགྲན་བསྡུར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡ་གི་གནད་དོན་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཨ་ནི་ཕྱོགས་གཅིག་ནས་རྒྱ་ནག་གིས་ཨ་རི་ལ་ཐད་ཀར་ཁ་གཏད་བཅག་གི་ཡོད་རེད། ཕྱོགས་གཉིས་ནས་རྒྱ་གར་ལ་ཁ་གཏད་མ་བཅག་རང་བཅག་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ཕྱོགས་ག་བ་ག་ས་ནས་ལག་པ་ཟིན་ས་ག་བ་རག་གི་འདུག་ག་བ་ལ་ཨ་ནི་རྙོག་འཛིང་བསླང་དགོས་ཀྱི་འདུག་ག་བ་ནས་ཁེ་ཕན་ཡོང་གི་འདུག་ཟེར་ཡ་གི་རྩོད་སྒྲུབ་རྩོད་ལེན་བྱེད་ཡ་དེ་ཡིན་པ་ཡིན་ན་ནི་ཆབ་སྲིད་ཀྱི་ཨ་ནི་སོ་སོའི་དགོས་མཁོ་དང་ཁེ་ཕན་གྱི་ཨ་ནི་དམིགས་ཡུལ་མཐར་ཐུག་ཅིག་ཆགས་བསྡད་ཡ་གི་དངོས་ཡོད་གནས་སྟངས་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་རིང་གི་ལེ་ཚན་དང་གླེང་སློང་གི་འགོ་འཛུགས་ཅིག་ལ་ངོས་འཛིན་བྱས་པ་ཡིན་ན་འགྲིག་གི་འདུག་རེད་བ། ལྷན་རྒྱས་ཚོས་འདི་དང་འབྲེལ་བ་ཡོད་རྒྱུ་སྒང་ལ་བཀའ་མོལ་ག་ཚོད་གསུང་འདོད་པ་ཡིན་པ་ཡིན་ན་ནི་འོག་ལ་མཆན་འགོད་ནང་ལ་ཨ་ནི་མཆན་འགོད་ཀྱི་ཨ་ནི་སྒམ་ཡོད་རེད་བ། འདི་ནང་ལོགས་ལ་མཆན་བཀོད་རོགས་གནང་། འདི་དང་འབྲེལ་བ་ཡོད་པའི་སྒང་ལ་ལན་འདེབས་ཞུ་ཡ་རེད། འདི་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་སྒང་ལ་ཨ་ནི་རྗེས་ལ་བསྐྱར་དུ་བགྲོ་གླེང་ཞུ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་ནི་འདུག་སེ་བགྲོ་གླེང་ཆུང་ཆུང་ཅིག་འདུག་སེ་ཐད་གཏོང་ལམ་ནས་གོ་སྒྲིག་ཞུ་དགོས་བསམ་སོང་བ། ཨ་ནི་ད་ག་རང་བྱས་ལྷན་རྒྱས་བཀྲ་ཤིས་བདེ་ལེགས། ལེ་ཚན་རྗེས་མའི་ནང་ལ་མུ་མཐུད་ནས་མཇལ་ཡོང་། སླེབས་མ་མཇལ་བར་ད་ལྟའི་ཆ་ལ་ཡིན་པ་ཡིན་ན་རྒྱ་གར་ནང་ལ་ཏོག་དབྱིབས་ཀྱི་རྒྱ་ཁྱབ་རིམས་ནད་འདི་ཁྱབ་ཡ་ཏོག་ཙམ་ཅིག་ཡང་འགོ་བཙུགས་ཡོང་ཡ་གི་གནད་དོན་ཆགས་ཀྱི། འདི་ཡིན་དུས་ཙམ་པ་ལ་སོ་སོ་སོའི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ད་ག་ནང་བཞིན་ཚོགས་སྡེ་ཁག་རེད། མདོར་བསྡུས་ནས་བཤད་པ་ན་ཐུགས་སེམས་ལྷོད་ལྷོད་ངང་ནས་ད་ཡར་མར་ག་བ་ཡིན་པ་ཡིན་ན་ནི་ཕེབས་དགོས་ཀྱི་ཡོད་རེད། དེ་ནི་འགྲིག་གི་ཡོད་མ་རེད་པ། ཡར་མར་ག་དུས་ཕེབས་པ་ཡིན་པ་ཡིན་ན་ལས་ཨ་ནི་གཟབ་གཟབ་གནང་རོགས་གནང་ཟེར་ནས་ཞུ་བ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།